སྐུ་མདུན་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ང་ད་ལྟ་དེ་ང་ཚོ་ལུགས་བསམ། ལུགས་བསམ་གྱི་ད་ཧོལ་ལ་སླེབས་ཡོད། ང་ཚོ་གཞས་རྙིང་པ། ད་སང་ཉིན་ང་ཚོ་འདི་རེད། གོ་སྒྲིག་ཚོགས་ཆུང་རེད། ང་ཚོ་གོ་སྒྲིག་ཚོགས་ཆུང་གི་ད་སང་ཉིན་ང་ཚོ་སློབ་ཕྲུག་ལ་དེ་ཟབ་སྦྱོང་གནང་གོ་ལ། ད་དེ་བླ་མ་སུ་རེད། འདི་ན་སྐུ་མགྲོན་གཙོ་བོ་ནི་ཀུན་གླིང་རྒྱལ་ཚབ་རིན་པོ་ཆེ། རིན་པོ་ཆེ་སང་ཉིན་དེ་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་ནས་ཚུར་ཆེད་མངགས་སུ་དེ་གདན་འདྲེན་ཞུས་རེད་བ། ཁོ་རང་བཀའ་སློབ་གནང་མཁན་ལ་ཡང་སྐུ་མགྲོན་གཙོ་བོ་རེད། དེ་ལ་ཡང་ད་སང་ཉིན་མང་ཆེ་གཞོན་ནུ་བོད་མི་རིགས་ཀྱི་ཨ་ནི་ན་གཞོན་ཚོ་ལ་ཡང་ཨ་ནི་ཅིག་ད་ཤེས་ཡོན་ཡར་རྒྱས་བཏང་ཡང་དང་ད་ག་ནང་བཞིན་གྱི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡང་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་ལས་འགུལ་སྤེལ་ཡག་རེད། ད་ག་ནང་བཞིན་ད་སྤྱི་པའི་ཐོག་ལ་ཡང་ལས་དོན་བྱེད་ཡག་གི་ཆེད་དུ་ལ་ཡང་རིན་པོ་ཆེ་བཀའ་སློབ་གནང་ག་དེ་གདན་འདྲེན་ཞུས་པ་རེད། ཨ་ནི་འདི་ལ་ཡང་སང་ཉིན་དེ་འདྲ་ག་ཞུ་རེད། སློབ་གྲྭ་ཁག་ནས་སློབ་ཕྲུག་ཚོ་ཨ་ནི་བཏང་རོགས་གནང་ཞུས་པ་ཁག་ནས་ཡང་ཨ་ནི་སེན་ཊྲལ་སི་ཀུལ་གྱི་པི་རིན་སི་པལ་གྱིས་ཨ་ནི་སང་ཉིན་ད་ལྟ་ག་རེ་ཡིག་ཚད་འཁེལ་གྱི་འདུག་ཁོ་རང་ཚོ་ཡིག་ཚད་འཁེལ་གྱི་འདུག་ཡིག་ཚད་འཁེལ་ཙང་དཀའ་ལས་ཁག་པོ་ཆགས་འདུག་གང་ལྟར་དུས་དང་གསུང་གི་འདུག་ད་ག་ནང་བཞིན་བོད་པའི་ཨེ་སོ་ཟེར་བཅར་ཡིན། ཨེ་སོ་ཟེར་གྱི་ད་ག་རང་བྱས་བྱས་བོད་ཀྱི་ད་སང་ཉིན་གལ་སྲིད་ད་ལྟ་སློབ་གྲྭའི་དགེ་རྒན་ཚོ་དང་བཀའ་མོལ་གནང་བྱས་ཨ་ནི་དུས་ཚོད་རག་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་བཏང་དགོས་འདི་འདྲ་གསུང་གི་འདུག་བྱས་ཙང་འདི་སློབ་ཕྲུག་སང་ཉིན་དེ་དཀའ་ལས་ཁག་པོ་རུ་ཆགས་ཀྱི་འདུག་ཞུ་བ་ཡིན། ཨ་ནི་ད་ག་ནང་བཞིན་འདི་ནང་ད་ཅིག་ད་མི་ཁྱིམ་ནང་གི་ཨ་ནི་མི་མང་ཚོ་ཨ་ནི་ཅིག་ད་རིན་པོ་ཆེ་གི་བཀའ་སློབ་རིན་པོ་ཆེ་གི་རེད་རེད། རིན་པོ་ཆེ་གི་བཀའ་སློབ་གནང་དེ་ད་ཅིག་མ་འོངས་པ་ལ་ཡ་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཡ་བོད་མི་མང་གི་ཐད་ལས་དོན་ག་རེ་སྤེལ་དགོས་ཡོད་མེད། ད་དེང་སང་འཛམ་བུ་གླིང་ནང་ལ་ཡ་བོད་པའི་ལོ་རྒྱུས་འདིའི་ཐོག་ལ་ཡ་ཨ་ནི་བོད་འཛམ་བུ་གླིང་ཚང་མས་བོད་ག་ལ་དངོས་གནས་བོད་པ་ལ་ཡ་དངོས་གནས་ད་ཅིག་དེང་སང་ཚང་མས་མཐོང་ཡག་པོ་བྱས། ཐུགས་རྗེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་མཐོང་ཡག་པོ་བྱས། བོད་དོན་ཐོག་ལ་ཡ་ཚང་མས་འདི་བྱེད་ཀྱི་ཡོད་རེད། འདི་འདྲའི་སྒང་ནས་ད་ང་རང་ཚོ་བོད་པ་ཚོ་ཚང་མས་བོད་ཅིག་ལ་ཡ་ཚང་མ་ལོ་ཉན་མ་བསྡད་པ་བྱས་བྱས་ཚང་མ་ཡར་ལངས་བྱས་ཚང་མ་ལོ་དངོས་གནས་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་བྱས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་སེམས་ཤུགས་ཆེ་བ་དེ་ང་རང་ཚང་མའི་ལས་འགན་རེད། ཨ་ནི་འདི་འདྲ་ཞིག་གནང་རོགས་གནང་། སང་ཉིན་མི་མང་གང་མང་མང་ཅིག་ཨ་ནི་སྤྱི་མི་རྣམ་པ་ཚོས་རེད། ད་ནི་ཚང་མས་བོད་དེ་ག་ལ་ཐུགས་ཁུར་བཞེས་རོགས་གནང་། མི་མང་གང་མང་མང་ཅིག་བཏང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་སོང་ལགས། སང་ཉིན་བླ་མ་སུ་རེད། ཀུན་བདེ་གླིང་རེད། ཀུན་བདེ་གླིང་རིན་པོ་ཆེ། ཀུན་བདེ་གླིང་རིན་པོ་ཆེ་སྟག་འཚེར་རིན་པོ་ཆེ་རེད། རེད། སྟག་འཚེར་རིན་པོ་ཆེ། ལགས་སོ། ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་རེད། ལགས་སོ། བྱས་ཙང་ཁོ་རང་ད་ལྟ་ཕྱི་རྒྱལ་ཡོད་རེད། དེ་སང་ཉིན་དེ་བཀའ་སློབ་གནང་ག་ཆེད་དུ་ལ་ཡ་ཆེད་མངགས་དེ་ཕྱི་རྒྱལ་ཚུར་ཕེབས་བྱས་ཨེ་ཕར་ཕེབས་འགྲོ་མཁན་རེད། ཡང་ཕྱི་རྒྱལ་ཕར་ཕེབས་མཁན་རེད། ལགས་སོ། ཨ་ནི་ད་ལྟ་དེ་སློབ་ཕྲུག་དེ་མེ་སོར་སྦེང་ལོར་རེད། ཨ་ནི་སློབ་ཕྲུག་དེ་ཚོ་ཚང་མ་ལོ་ད་ག་ས་ག་ནས་ཡོང་རེད། ལགས་སོ། ག་ས་ག་ནས་སློབ་ཕྲུག་ད་ཅིག་འགོ་ཁྲིད་ཟབ་སྦྱོང་ཆེད་དུ་རེད། ཟབ་སྦྱོང་། འོ་དེ་འགོ་ཁྲིད་ཟབ་སྦྱོང་ཆེད་དུ་ལ་ཡ། ལགས་སོ། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཀེམ་པ་ནང་ལ་ཡ་ཅིག་ཕྲུ་གུ་སློབ་གྲྭ་ཐོན་པ་དང་འགོ་ཁྲིད་ཟབ་སྦྱོང་བྱེད་ཡག་གི་སོ་སོ་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་ཡག་གི་སེམས་ཤུགས་དང་འདོད་པ་དང་སྤྱི་པའི་ཐོག་ལ་ལས་དོན་བྱེད་ཡག་གི་ཆེད་དུ་ལ་ཡ་སང་ཉིན་ཟབ་སྦྱོང་དེ་ཕེབས་ཚུགས་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། འོ་ནས་ཡིན་ལ། ལགས་སོ། ཨ་ནི་སང་ཉིན་མི་མང་གང་མང་མང་ཅིག་ཕེབས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་9་པ་ཙམ་འགོ་ཚུགས་ཀྱི་འདུག་པ། ལགས་སོ། ལགས་སོ། ད་ང་ཚོ་དེ་ད་དེ་རིང་དེ་ཁོ་རང་ང་ཚོ་གྲ་སྒྲིག་བྱེད་བསྡད་པ་རེད། ཚང་མ་ཞུ་ནི། ལགས་སོ། ཨ་ནི་ངས་འདུག་ཅིག་སྟོན་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་སང་ཉིན་ང་ཚོ་ར་བོད་ཀྱི་གཞོན་ནུ་གི་འགོ་ཁྲིད་ཟབ་སྦྱོང་ཐེངས་21་པ་རེད། ཀོ་ལེཇ་ཕྲུ་གུ་དང་དེ་འདྲ་ལ་ར་ཟབ་སྦྱོང་ཞིག་སྤྲད་དགོས་རེད། འོ་འདི་རེད། ཨ་ནི་སང་ཉིན་ནས་འགོ་ཚུགས་དགོས་རེད། དེ་དེ་རིང་ང་ཚོ་གྲ་སྒྲིག་ཏན་ཏན་ཡིན། སྤྲོ་སྤྲོ་ཉི་མ་ལྔ་རེད་བ། སྤྲོ་སྤྲོ་ཉི་མ་ལྔ་ཡིན་རེད་ཟབ་སྦྱོང་དེ། ལགས་སོ་ལགས་སོ། ད་དེ་ཡང་ང་ཚོ་དེ་དེ་འདྲ་ཡང་ཆགས་རེད། ད་དེ་ངས་འདུག་ཅིག་སྟོན་གོ། རྣམ་ཤེས་ཚིག་གི་ཆར་པ་དེ་འདྲ་རྒྱག་གོ། ད་ང་ཚོ་སང་ཉིན་ནས་འགོ་ཚུགས་པ་རེད། ང་ཚོ་སློབ་ཕྲུག་ལ་འདི་ཡོད་པ་རེད། ཟབ་སྦྱོང་སང་ཉིན། སློབ་ཕྲུག་མི་40 50་ལྷག་སླེབས་འདུག་ཨ། མའི་སོར་སྦེང་ལོར། ཨོ་ཁེ། ཡ་ཡ་ཡ། ད་དེ་མི་འདུག་དེ་རེད། བརྙན་དེ་ཚེ། བརྙན་དེ་ངས་བྱེད་གོ། ད་ད་རེས་ཆར་པ་དེ་ཞེ་པོ་རྒྱག་གི་འདུག་བ། ཡང་ངས་ཚུར་ལོག་ཅིག་སྟོན་དགོས་བ། ལགས་སོ། ལགས་སོ། ཨ་ནི་ད་ད་རེས་སྙིང་ཐུང་དེ་ང་ཚོ་མཉམ་འབྲེལ་ཧོལ་རེད། དེ་ལུགས་བསམ་ང་ཚོ་གཞས་རྙིང་པ་ཀེམ་དང་པོ་ཧོལ་རེད། ལགས་སོ། ཨ་ནི་ད་ད་རེས་གམ་དེ་ངེད་ཀྱི་སྙིང་ཐུང་ལྟ་ཡིན་ཚང་མ་ལ་ཐུགས་རྗེ་ཆེ། འོ་ནས་བཀྲ་ཤིས་བདེ་ལེགས། ད་དུང་རྒྱབ་སྐྱོར་གནང་རོགས་བྱེད། གང་མང་མང་བྱེད། ལགས་སོ། ཨ་ནི་རྒྱ་གར་ལ་བཞུགས་མཁན་དང་ཕྱི་རྒྱལ་ལ་བཞུགས་མཁན་བྱེད་རོགས་ཚང་མ་ལ་ཐུགས་རྗེ་ཆེ་ཡོང་རྒྱུ་བྱེད། རྒྱབ་རྟེན་གཉིས་པ་ཐུགས་རྗེ་ཆེ། འོ་ནས། ལགས་སོ། ཨ་ནི་སང་ཉིན་གང་མང་མང་བྱེད། ད་སང་ཉིན་ང་ཚོ་འགོ་ཚུགས་ཀྱི་རེད། ཉི་མ་ལྔ་ཡོད་རེད། ང་ཚོ་ སློབ་ཕྲུག་དང་ཚང་མ་ཕེབས་ཡོད་རེད། མེ་སོར་སྦེང་ལོར་ནས་ཚང་མ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་གཟུགས་པོ་ལྕགས་པོ་བྱེད་རོགས་བྱེད། जय हिंद, जय भारत, जय टिबेटन, जय जगन्नाथ। ང་ཚོ་དེ་སང་ཉིན་སློབ་ཕྲུག་མི་50་ཡོད་ལ་སོ། ད་དེ་ཁོ་རང་ང་ཚོ་ད་ལྟ་རེད་དེ་གྲ་སྒྲིག་བྱེད་པའི་ཆུ་ཚོད་9་པ་ནས་འགོ་ཚུགས་རེད། ང་ཚོ་ད་རེས་དེ། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཞུགས་ཁྲི་བྱས། ད་དེ་ཚོ་དཔེ་ཡག་རེད། སང་ཉིན་ང་ཚོ་རིན་པོ་ཆེ་དེ་རོ་སྟག་འཚེར་རིན་པོ་ཆེ་ཀུན་བདེ་གླིང་གི། ལགས་སོ། སློབ་ཕྲུག་ལ་སང་ཉིན་ཟབ་སྦྱོང་རེད། ཨ་ནི་མི་མང་གང་མང་མང་ཞིག་ཕེབས་རོགས་བྱེད། ལགས་སོ། རེ་བ་ཤུགས་ཆེན་པོ་བྱོས།